ནས། ཤེས་རིག་བཀའ་བློན་གྱིས་ལྷག་བསམ་རྣམ་དག་བྱས་ཡོད་པ་འདྲ་ཚོར་སོང་། ག་རེ་ཟེར་ན། ཤེས་རིག་བཀའ་བློན་གྱིས་ཡག་པོ་བྱས་ཡོད་པ་ལ་བརྟེན་ནས་ད་ལྟའི་ཆ་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཡིན་ན་སྐུ་གཟུགས་དང་ཞལ་རས་ཡག་རུ་འགྲོ་བ་དང་། གསུང་སྐད་ཡིན་ན་སྙན་རུ་འགྲོ་བ་དང་། རྣམ་རིག་ཡིན་ན་བཀྲ་རུ་འགྲོ་བ། དངོས་གནས་ཡག་པོ་འདུག་ད། མ་འོངས་པ་ཡིན་ན་མི་ཚེ་ལྷག་མ་དེ་མི་ཚེ་དོན་ལྡན་དང་བྱ་བ་རླབས་ཆེན་དོན་དག་ཁ་ཤས་ཀྱིས་འགྲོ་ཐུབ་ཡས་ཀྱི་རེ་བ་དང་སྨོན་ལམ་ཞུ་གི་ཡོད་ཟེར་ཞུ། ཤེས་རིག་བཀའ་བློན་ལོ་ན་ཆེ་ལ་བསམ་ཤེས་བྱས་ནས་ངས་དྲི་བ་གཅིག་ལས་བཏང་མེད་གསུངས་སོང་། དེ་རིང་གསུམ་བཞི་བཏང་སོང་། ང་གཞོན་དུ་ཕྱིན་ཡིན་ཟེར་བ། འཛམ་བུ་གླིང་མི་པར་ལོ་ནས་ལོ་རྒན་འགྲོ་གི་རེད། ཤེས་རིག་བཀའ་བློན་དེ་གཞོན་དུ་གཞོན་དུ་འགྲོ་གི་ཟེར། བསྔགས་བརྗོད་བྱས་པ་དེར་ཐུགས་རྗེ་ཆེ། ཡང་ད་ཅིག་ག་ས་འདྲ་ཆགས་ཆགས་དེ་འདྲ་ཞིག་མེད། དངོས་གནས་དངོས་ཡོད་གནས་སྟངས་སྒང་ནས་དངོས་གནས་འདི་འདྲའི་གི་ཡར་ཅིག་མངོན་གསལ་དོད་པོ་ཕྱིན་པ་དེ་དངོས་གནས་ཅིག་ཤེས་རིག་ལས་ཁུངས་ཀྱི་དབུ་ཁྲིད་གཉིས་ཅིག་གི་ངོས་ནས་མིག་དཔེ་ཡག་ཤོས་ཅིག་དང་ཨ་ནི་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་ད་ཕལ་ཆེར་དེ་འདྲ་ཅིག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཁ་ཞེ་གཉིས་མེད་ཀྱི་གོང་དུ་དཔལ་ལྡན་ཤེས་རིག་བཀའ་བློན་ལ་བསྔགས་བརྗོད་ཞུ་ཡ་དེ་དངོས་གནས་འགྱོད་པ་མེད་པའི་ཞུ་གོ་ཆོད་འདུག་བསམ་བསམ་འདྲ་བོ་ཅིག་གང་ཅིའི་ཐོག་ལ་དཔེ་མི་སྲིད་ཡག་པོ་ཆགས་ཤག་ཧ་ལས་པ། ཁོ་རང་ཚོ་ད་ཤེས་རིག་ལས་ཁུངས་ལ་མཁས་དབང་མ་དང་མཁས་པ་བོད་ཡིག་མཁས་པ་དབྱིན་ཇི་མཁས་པ་ཁེངས་ཏེ་ང་ཡང་སློབ་ཕྲུག་ཡག་པོ་ཞིག་བྱས་ཡིན་གྱི་རེད་པ། ངས་ཧུར་ཐག་འབད་ཐག་སྦྱངས་ནས་ད་ལྟ་སྐུ་ཡི་གི་ཡར་རྒྱས་ཕྱིན་ས་གསུངས་སོང་། ཐུགས་རྗེ་ཆེ། ང་ནི་ཤེས་རིག་ལས་ཁུངས་ལ་དཔེ་སྐྱིད་པོ་བྱུང་། ད་རྫོགས་འགྲོ་གི་ཡོད་རེད་པ། དཔེ་སྐྱིད་པོ་བྱུང་། ཚང་མས་གྲོས་བསྡུར་བྱས། ཕར་བཤད་ཚུར་བཤད་འགྲེལ་བཤད་རྒྱག་ང་ཚོ་ག་ཅི་ག་ཅི་ག་ཁ་ལ་ཉན་པ་ཞིག་འདུག་སློབ་སྦྱོང་ཡག་ག་ཞིག་འདུག་སྡིངས་ཆ་འདིའི་སྒང་ནས་ཐུགས་རྗེ་ཆེ་ཞུ་ནས་འགྲོ་ཡ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དཔལ་ལྡན་ཚོགས་གཙོ་མཆོག་ཐོག་མར་དེ་ལ་ཡང་ཞོགས་པའི་ཆ་ལ་ཡང་ཨ་ནི་སྔ་དྲོ་བདེ་ལེགས་ཞུ་ཡ་དང་། ཡིན་ནའི་བོད་ཁ་བ་གངས་ཅན་ལྗོངས་ལ་ད་སྔོན་དུས་གནས་སྐབས་ན་བོད་རང་དབང་རང་བཙན་གཙང་མའི་རྒྱལ་ཁབ་ཞིག་དང་མི་ཡུལ་གྱི་ཞིང་ཁམས་འདྲ་བོ་རེད་དེ། ད་ད་ལྟའི་ཆ་ལ་དམྱལ་བ་མེ་ཡོམ་ཕོག་པ་ལྟ་བུ་རྟ་རོ་དང་མི་རོ་གང་ཁྲག་གི་རྒྱ་མཚོ་འཁྱིལ་བསྡད་པའི་ལེའུ་ཞིག་རེད། ད་ལྟ་ཡང་རྒྱ་ནག་གུང་ཁྲན་ཏང་སྲིད་གཞུང་གི་བསམ་ངན་སྦྱོར་རྩུབ་གཞུང་ཆུང་འབར་བ་རེད་དེ། ཤ་རུས་གཅིག་པའི་སྤུན་ཟླ་རྣམ་པའི་རྒྱལ་ཞེན་དང་ལྷག་བསམ་ནི་གངས་རི་ལས་དཀར་བ་དང་། ཆོལ་ཁ་དང་ཆོས་ལུགས་ལ་ཁྱད་པར་མེད་པའི་གསུང་སྐད་འབྲུག་ལྟར་གྲགས་པ། ཞུམ་པ་མེད་པའི་སྙིང་སྟོབས་དང་སེམས་ཤུགས་གློག་ལྟར་འཁྱུག་པ། ཆོད་སེམས་ནི་མི་འགྱུར་བའི་རི་རྒྱལ་ལྷུན་པོ་བཞིན་གནས་བསྡད་ཡོད་པ་ཚང་མས་མཁྱེན་གསལ་དེ་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་རྒྱལ་ཁབ་ཅིག་དང་མི་རིགས་ཅིག་དང་ཕ་ཤུལ་བུ་འཛིན་དེ་འདྲ་ག་ཚོད་བྱེད་དགོས་ཀྱི་ཡོད་ན། མ་འོངས་པའི་གི་སོན་རྩ་ན་གཞོན་ཤེས་ཡོན་ཅན་དེ་ཚོ་རེད་དྲན་གྱི་འདུག་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་ཨ་ནི་ལས་ཁུངས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཡོད་པ་རྩ་ནས་ཨ་ནི་དཔལ་ལྡན་ཤེས་རིག་ཨ་ནི་བཀའ་བློན་མཆོག་ལ་ཡང་ལས་དོན་བྱེད་ཕྱོགས་དང་འབྲེལ་ནས་ཨ་ནི་དོགས་འདྲི་ཨ་ནི་ཁག་ཅིག་ཞུ་ཡ་ཡོད། ཁ་སང་སྔོན་མ་ངས་གྲོས་ཚོགས་སྔོན་མའི་སྐབས་ལ་ཞུས་པ་རེད། དཔལ་ལྡན་ཤེས་རིག་བཀའ་བློན་བྱ་བྱ་དེ་སླ་བོ་ཅིག་ཡོད་མ་རེད། མར་འགྲོ་ན་དམྱལ་བ་འགྲོ་ཡ་དང་ཡར་འགྲོ་ཡ་ཐར་བ་འགྲོ་ཡ་བྱ་བྱ་ཆགས་འདུག་རེད་ཞུས་རེད། དེ་དངོས་གནས་ལས་འབྲས་ངོ་མ་རེད་ཤག་དྲན། སོ་སོ་སེམས་ཚོར་བྱུང་། དངོས་གནས་ཤེས་རིག་བཀའ་བློན་གྱིས་ལྷག་བསམ་རྣམ་དག་བྱས་ཡོད་པ་འདྲ་ཚོར་སོང་། ག་རེ་ཟེར་ན། ཤེས་རིག་བཀའ་བློན་གྱིས་ཡག་པོ་བྱས་ཡོད་པ་ལ་བརྟེན་ནས་ད་ལྟའི་ཆ་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཡིན་ན་སྐུ་གཟུགས་དང་ཞལ་རས་ཡག་རུ་འགྲོ་བ་དང་། གསུང་སྐད་ཡིན་ན་སྙན་རུ་འགྲོ་བ་དང་། རྣམ་རིག་ཡིན་ན་བཀྲ་རུ་འགྲོ་བ། དངོས་གནས་ཡག་པོ་འདུག་ད། མ་འོངས་པ་ཡིན་ན་མི་ཚེ་ལྷག་མ་དེ་མི་ཚེ་དོན་ལྡན་དང་བྱ་བ་རླབས་ཆེན་དོན་དག་ཁ་ཤས་ཀྱིས་འགྲོ་ཐུབ་ཡས་ཀྱི་རེ་བ་དང་སྨོན་ལམ་ཞུ་གི་ཡོད་ཟེར་ཞུ། བཀུར་འོས་སྤྱི་འཐུས་གཅིག་གིས། ད་དེ་རིང་ཤེས་རིག་ལ་བསྔགས་བརྗོད་བྱས་པ་དེ་ང་དེ་ལྷོད་དེ་ཐོག་ད་ལྟ་བར་དུ་བསྔགས་བརྗོད་བྱས་པ་དྲན་ཡ་མི་འདུག་དེ་རིང་ང་ལ་ཡང་དྲི་བ་གཅིག་གཉིས་གསུམ་བཞི་བཏང་ན། 2025ལས་བསྡོམས་ཀྱི་སྐབས་ལ་བཀུར་འོས་སྤྱི་འཐུས་དངོས་གནས་དགེ་བཤེས་ཡིན་ན་ད་ག་རེ་དགེ་སློང་ཡིན་ན་ག་རེ་ལབ་ཞུ་དགོས་ན། ཚོར་བ་ཆེན་པོའི་ངང་ནས་ག་རེ་གསུངས་སོང་། ཁྱེད་ཚོ་ངས་ཐུགས་དྲན་གསོས་ཀྱི་མེད་ན་ངས་དྲན་གསོ་བཏང་དགོས། ཤེས་རིག་བཀའ་བློན་ལོ་ན་ཆེ་ལ་བསམ་ཤེས་བྱས་ནས་ངས་དྲི་བ་གཅིག་ལས་བཏང་མེད་གསུངས་སོང་། དེ་རིང་གསུམ་བཞི་བཏང་སོང་། ང་གཞོན་དུ་ཕྱིན་ཡིན་ཟེར་བ། འཛམ་བུ་གླིང་མི་པར་ལོ་ནས་ལོ་ རྒན་འགྲོ་གི་རེད། ཤེས་རིག་བཀའ་བློན་དེ་གཞོན་དུ་གཞོན་དུ་འགྲོ་གི་རེད། བསྔགས་བརྗོད་བྱས་པ་དེར་ཐུགས་རྗེ་ཆེ། དང་དྲི་བ་ངོ་མ་དེ། དེ་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་པའི་དགེ་རྒན། ཨ་ནི་ཚང་མ་ད་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་དགེ་རྒན་ཡོད་ར། དེ་ཚང་མ་ནང་ལ་ཡ་ད་ལྟའི་སྐབས་ལ་ཆོད་གན་ག་ཚོད་ཡོད་རེད། གཏན་འཇགས་ཀྱི་དགེ་རྒན་ག་ཚོད་ཡོད་རེད་ཞུ་བ་གཅིག་ཡིན། དེ་ཡང་ཚང་མས་ཀྱི་མ་འོངས་པ་ཨ་ནི་ཅིག་དཔྱད་ཞིབ་བྱེད་ཡ་ལ་ཕན་ཐོགས་ཡོད་ས་རེད་དྲན་སོང་། དེ་ནང་བཞིན་གྱི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་པའི་གི་སློབ་མ་སློབ་ཕྲུག་ད་ད་ལྟའི་ཆ་ལ་ཨ་ནི་གྲངས་ཀ་ག་ཚོད་ཡོད་རེད། དེ་ཡང་ཅིག་ཧ་གོ་བ་ཡིན་ན་མ་འོངས་པ་ང་རང་ཚོ་ཆ་ཚང་གི་འགན་འཁུར་སྟངས་དང་དེ་བསམ་བློ་བཏང་སྟངས་ལ་ཁྱད་པར་ཡོད་ས་དྲན་ནས་དྲི་བ་དང་པོ་དེ་ཡིན། དགེ་རྒན་ཆོད་གན་ན་ནིང་གི་ཞུས་ཚར་ཡིན། ན་ནིང་2025སྤྱི་ཟླ་5པའི་ནང་ལ་81གཏན་འཇགས་བཟོས། ཆ་རྐྱེན་མ་ཚང་བའི་དུས་སུ་དགེ་རྒན་ཚད་ལྡན་དུ་མྱངས་ཡོད། ད་ནང་བཞིན་ད་ལོ་ཁྱབ་བསྒྲགས་བཏང་ཚར་བ་རེད། ད་ལོ་2026ལ་ཁྱབ་བསྒྲགས་བཏང་ནས་2026གི་སྤྱི་ཟླ་5པའི་ནང་ཚུད་ཡང་གཏན་འཇགས་བཟོས། གཏན་འཇགས་བཟོ་ཡ་དེ་དངོས་གནས་དྲང་གནས་རྒྱ་གར་གཞུང་གི་མི་ནི་སི་ཊི་རི་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲའི་ཐབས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 ་བྱས་ནས་མཐའ་མ་ཡིག་ཐོག་དང་ངག་ཐོག་སྤེལ་ནས་གཞི་ནས་ཐུབ་ཀ་མི་འདུག་སྔོན་མ་གི་མི་ཚང་མ་རྒས་ཡོལ་ཕྱིན་ཚར། སྔོན་མ་མི་ཚང་མ་གནས་སྤོས་ཕྱིན། གསར་པ་གསར་རྐྱང་། ཤེས་རིག་དྲུང་ཆེ་ཐེངས་མ་གཉིས་བཅར་ནས་མཐའ་མ་དེ་ཡིག་ཐོག་རང་ལེན་ཐུབ། ད་མ་འོངས་པ་སུ་འདྲ་ཅིག་ཕེབས་ན་ཤེས་རིག་ལ་དབང་ཆ་ཆ་ཚང་ཡོད་བསྟན་ཡག་དེ་ཡིན། ཨ་ནི་དྲི་བ་གསུམ་པ་དེ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དངོས་གནས་ཀྱི་འོས་ཤིང་འཚམས་པ། སྤྱིར་བཏང་ངས་བཀའ་བློན་གཞན་པ་དེ་ཚོ་འོས་ཤིང་འཚམས་པ་མི་འདུག་ཞུས་མེད་ད། དཔལ་ལྡན་ཤེས་རིག་བཀའ་བློན་དེ་དངོས་གནས་ཀྱི་མི་ཚེ་གི་བརྒྱུད་རིམ་ནང་ལ་སློབ་སྦྱོང་ཁོ་ན་གི་ཐོག་ནས་བརྒྱུད་རིམ་སླེབས་པ་ཡིན། དེ་འདྲའི་ཅིག་གི་དཔལ་ལྡན་ཤེས་རིག་བཀའ་བློན་ཞབས་བཀྱག་ཐོག་ལ་ཕེབས་ཐུབ་ཡ་དེ་དཔེ་ཡག་པོ་རེད། དེ་ཡིན་ཙང་ནས་ད་སྔོན་མ་ཕྱི་ལོགས་ལ་བཞུགས་པའི་སྐབས་ལ་དཔལ་ལྡན་ཤེས་རིག་བཀའ་བློན་གྱི་དགོངས་ཚུལ་མང་པོ་ཡོད་རྒྱུ་རེད། དགོངས་ཚུལ་མང་པོ་བསྟན་མྱོང་ཡོད་རྒྱུ་རེད། ཡི་གེ་ཕུལ་ཡོད་རྒྱུ་རེད། ཕལ་ཆེར་ཤེས་རིག་ལས་ཁུངས་གཅིག་འགྲིག་གི་མི་གཉིས་འགྲིག་གི་མི་འདུག་ཁ་ཆག་སྣ་རེད་བཟོ་འདྲ་བ་ར། ད་དཔལ་ལྡན་ཤེས་རིག་བཀའ་བློན་དངོས་སུ་དེའི་ཐོག་ལ་ཕེབས་ཚར་བའི་རྗེས་ལ། དེ་ནས་རྟ་ཞོན་མཁན་ལྟད་མོ་ལྟ་མཁན་གཉིས་ལ་ཁྱད་པར་འདྲ་བོ་ག་ཚོད་འདུག་དེ་ག་ནང་བཞིན་གྱི་སྔོན་མ་གི་སེམས་ནང་ལ་ཡོད་བསྡད་པའི་གི་ཤེས་རིག་བཀའ་བློན་གྱི་ལས་ཁུངས་ནང་ལ་དངོས་སུ་ཡར་སླེབས་པའི་སྐབས་ལ་དམིགས་བསལ་འགྱུར་བ་འདྲ་བོ་ག་རེ་ཡར་རྒྱས་ཕུན་སུམ་ཚོགས་པ་འདྲ་བོ་ག་རེ་བཏང་ཐུབ་སོང་། ག་རེ་བཏང་ཐུབ་མ་སོང་། ཞན་ཆ་འདྲ་བོ་བཏང་ཆ་འདྲ་བོ་ག་རེ་བྱུང་སོང་། འདོད་བློ་ཚིམ་པ་འདྲ་བོ་ཆགས་སོང་ཆགས་མ་སོང་ཞུ་ཡ་དེ་ཡིན། དེ་ནས་དྲི་བ་བཞི་པ། དྲི་བ་བཞི་པ་དེ། ད་དྲི་བ་དེ། ད་སྤྱི་བཏང་རེད། ད་མ་འོངས་པའང་ན་གཞོན་ཚོ་དང་མ་འོངས་པ་འགོ་ཁྲིད་ཚོ་ཕེབས་ཡ་ཚོ་དེ་འདྲའི་གོང་བསམ་བློ་གཏོང་ཡ་ཆེད་དུ་ལ་མ་གཏོགས་དཔལ་ལྡན་ཤེས་རིག་བཀའ་བློན་ལ་ཐད་ཀར་འོང་ཅིག་ཟུར་ཟ་འདྲ་བོ་གང་ཡང་མི་འདུག་དངོས་གནས་མེད། དེ་འོང་ཅིག་དགོངས་པ་བཞེས་སྟངས་མ་ནོར་བ་བྱེད་རོགས་གནང་ཞུ་ཡ། ག་རེ་ཟེར་ན་དཔལ་ལྡན་ཤེས་རིག་བཀའ་བློན་ཤེས་རིག་ལས་ཁུངས་ལ་ཡར་ཕེབས་ཡོང་དུས་སྐབས་ལ་བོད་ཀྱི་ཐ་སྙད་རེད། བོད་སྐད་རེད། དེ་འདྲའི་མ་ནོར་བ་འདྲ་བོ། ཨ་ནི་དཀའ་ངལ་འདྲ་བོ་འོ་བརྒྱལ་འདྲ་བོ་གང་བྱུང་སོང་བྱུང་མ་སོང་ཞུ་ཡ་དེ་ཡིན། མཐའ་མ་དེ་ལ་ང་འབོད་སྐུལ་ཞུ་ཡ་གི་འདོད་པ་བྱུང་། ད་ངས་ཁོང་གསུངས་པ་ནང་བཞིན་དཔལ་ལྡན་ཤེས་རིག་བཀའ་བློན་གྱིས། ད་ལྟ་ང་ཚོ་གཟའ་ལྷག་པར་དེ་འདྲ་ཡིན་ན་རེད། དམིགས་བསལ་གྱི་ཚེས་བཟང་དུས་བཟང་དེ་འདྲ་ཡིན་ན་རེད། སློབ་གྲྭ་ནང་ཡིན་ན་རེད། སྤྱི་ཚོགས་ནང་ཡིན་ན་རེད། འཕྲོད་བསྟེན་ཁང་ཡིན་ན་རེད། སྨན་ཁང་ད་ག་རེ་ཡིན་ན་སྨན་རྩིས་ཁང་དེ་འདྲའི་ནང་ལ་ཡ། བུ་མོ་དེ་ཚོ་ག་དུས་ཡིན་ན་དངོས་གནས་ཀྱི་ཕྱུ་པ་ཡག་པོ་གྱོན་གྱི་འདུག་མགོ་ལུས་པགས་མ་འདྲ་གི་ཆ་ཚང་པོ་འདྲ་བོ་ཡག་པོ་གྱོན་འོང་འདུག་བུ་དེ་ཚོ་གི་སྟོད་ཐུང་དེ་བོད་བཟོ་ཅིག་གྱོན་ནས་སྨད་ཐུང་དེ་འཕྲོག་སོང་ཡིན་ན་བརླག་སོང་ཡིན་ན་དྲན་པ་བརྗེད་ནས་ཟེར་བ་འདྲ་བོ་ཅིག་ཨ་ནི་རང་མགོ་ལུས་རྐྱང་འདྲ་བོ་འདུག་དེ་ཡང་མ་འོངས་པ་སློབ་གྲྭ་གཙོ་བྱས་པའི་གི་དེ་འདྲ་ལྷན་ཁང་ཁག་ལ་དངོས་གནས་བུ་བུ་མོ་གཉིས་ཀ་ག་དུས་གྱོན་དགོས་ཀྱི་ཡོད་ན། ཨ་ནི་ཕྱུ་པ་དང་འོལ་མཆུ་དེ་ཆ་ཚང་གི་གྱོན་ཐུབ་ན་ཆ་མཉམ་འདྲ་ཅིག་ཡག་པོ་འདུག་མ་གཏོགས་གི་བུ་མོ་གི་གཅིག་པོ་གྱོན་བསྡད་ན་ཧོ། བུ་དེ་ཚོ་མ་གྱོན་པ་ན་ཕྱི་རྒྱལ་མི་གཅིག་གིས་གཅིག་གསུང་ཚུལ་འདྲ་གསུངས་ན་ཁྱད་མཚར་ཡོད་ར། བུ་མོ་སྐོར་ལ་ཤེས་ལྡན་མང་པོ་དང་དེ་འདྲའི་ཐོག་ལ་དགོངས་པ་བཞེས་ཏོག་ཙམ་ཚོར་བ་འདྲ་སླེབས་ནས་དེའི་ཐོག་ལ་གཟབ་གཟབ་བྱས་ན་ཡག་པོ་འདུག་འོ་དེ་ཞུ་ཡ་ཡིན། དེ་འབོད་སྐུལ་རང་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་འདི་གསུངས་སོང་། སེམས་གསོ་སློབ་ཕྲུག་ལ་སེམས་གསོ་དགོས་རེད་གསུངས་སོང་། བཀའ་སློབ་ཡིན་དེ་ཡིན། ཤེས་རིག་ལས་ཁུངས་ཀྱིས་གང་ཐུབ་ཐུབ་བྱེད་ཡོད་རེད། ཨ་ནི་ང་ཚོ་དཔེ་ཆ་བཞག་ན་ཤེས་ཡོན་ཚན་པ་གིས་ 2021ནས་2026ད་ལྟ་བར་དུ་དགེ་རྒན་3229ལ་ཨ་ནི་ཟབ་སྦྱོང་དང་སློབ་ཁྲིད་བྱས་ཤག་སློབ་ཕྲུག་3780ལ་འཚོ་བ་སྤེལ་ཤག་སློབ་ཁྲིད་བྱས་ཤག་ཟབ་ཁྲིད་བྱས་ཤག་ཕ་མ་3307ལ་ཨ་ནི་ཟབ་སྦྱོང་ཕུལ་ཤག་ད་སྤྱི་ཡོངས་ནས་ཕ་མ་དགེ་རྒན་སློབ་ཕྲུག་ཤེས་རིག་ལས་ཁུངས་ཀྱི་ཏག་ཏག་བྱས་ནས་ཚན་པ་ཁོ་རང་ཚོ་གི་སྐུ་ལས་དཔེ་སྐྱོན་བསྡད་ཡོད་རེད། ཁ་སང་ད་ངས་ཞུ་ཤེས་འགྲིག་གི་ཡོད་ཀྱི་རེད། བསྟོད་མ་ཤེས་བསྟོད་པ་ལས་སྨད་མ་ཤེས་སྨད་པ་ལས་ངས་ཅིག་2022ཞུ་ཡིན་པ། ཤེས་རིག་བཀའ་བློན་དེ་མ་བརྡབ་རེད། ད་ཤེས་རིག་བཀའ་བློན་དེ་ད་རྡོ་རྡོ་རྐྱང་ལ་གང་ག་ཡིན་མ་རེད། ཡིན་ན་ཡང་ཤེས་རིག་ལས་ཁུངས་དྲུང་ཆེ་ནས་བྱས་ནས་ཚང་མ་གིས་ཤེས་རིག་ལས་ཁུངས་བྱས་རྗེས་དེ་ཁོང་གིས་གསུངས་སོང་ག་ཁོང་ཚོས་འཇོན་པ་རེད། ཁོང་ཚོས་དངོས་གནས་དྲང་གནས་ང་ནི་སྙིང་དེ་ནས་དགའ་བྱས་ཤག་དངོས་གནས་དྲང་གནས་ཁོང་ཚོས་སྐུ་ལས་སྐྱོན་གྱི་ཡོད་རེད། ཤེས་རིག་ལས་ཁུངས་ཞོགས་ཀའི་ཆུ་ཚོད་9པ་ཏག་ཏག་ཕེབས་ཡོད་རེད། དྲུང་ཆེ་གཅིག་ལ་ཕེབས་ན་དྲུང་ཆེ་ང་ལ་སྐད་ཆ་དྲིས་ཀྱི་རེད། ང་གཅིག་ལ་ཕེབས་བཅར་དགོས་ཀྱི་ན་ད་ཕེབས་དགོས་ནི་མ་གཏོགས་བཅར་དགོས་ཀྱི་ན་ངས་དྲུང་ཆེ་ལ་ང་དེར་འགྲོ་གི་ཡོད། ཚན་པ་ནང་ལ་ཡོད་པ་དཔེ་ཆ་དང་སི་ཤེས་ཡོན་ཀློག་དེབ་བྱེད། ཨ་ནི་དགོས་ངེས་ཀྱི་ཚན་པ་ལ་མི་12ཡོད་རེད། དེ་ཚན་པ་འགན་འཛིན་ལ་དགོངས་པ་ཞུས་ནས་སྐར་མ་10་15འགྲོ་དགོས་ན། སྨན་ཁང་འགྲོ་དགོས་ཡ་དེ་དགོངས་པ་ཞུས་ནས་འགྲོ་དགོས་རེད་མ་གཏོགས་སུ་གཅིག་འཁྱམས་བསྡད་ཡག་གི་ལས་ཁུངས་ཀྱི་དུས་ཚོད་ལ་ཤེས་རིག་ལས་ཁུངས་ཀྱི་ལས་བྱེད་འཁྱམས་པ་ཁྱེད་ཚོ་གཟིགས་པ་འདྲ་ཅན་ང་ལ་གསུངས་ཨ། ཚན་པ་དུ་ཕེབས་དགོས་ན་དྲུང་འཕར་ཡིན་ན་དྲུང་ཆེ་ལ་བཀའ་འཁྲོལ་ཞུ་དགོས་རེད་མ་གཏོགས། ཨ་ནི་ཆུ་ཚོད་9པ་ཏག་ཏག་ཕེབས་དགོས་རེད། ལས་བྱེད་མང་པོ་ཆུ་ཚོད་7པ་8པ་དེ་འདྲ་ལས་དེ་ལས་ཀ་མ་ཚར། ཨ་ནི་ད་ལྟ་ཤེས་རིག་ལས་ཁུངས་ལས་བྱེད་ལ་བསྔགས་བརྗོད་བྱེད་པ་དེ་ང་ཤེས་རིག་གི་འགན་འཁུར་མཁན་ཡིན་པའི་ཆ་ནས་ཐུགས་རྗེ་ཆེ། བཀའ་ལན་ཕུལ་རྒྱུ་འགྲོ་གི་རེད། ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཁོང་ཚོ་ཡག་པོ་ཡིན་ན་རྨང་གཞི་དེ་ཁོང་ཚོ་རེད་པ། བཀའ་ལན་དེ་ཡོད་རེད་འགྲོ་གི་རེད། ཡོད་རེད་འགྲོ་གི་རེད། ཁྱད་པར་ཞེ་དྲག་མི་འདུག་ཨ། དེ་ཡིན་ཙང་ཁ་སང་སྔོན་མ་བསྔགས་བརྗོད་བྱེད་མཁན་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཤེས་རིག་བཀའ་བློན་དེ་ཐོག་མར་འབོད་སྐུལ་རྒྱབ་སྟངས་དང་དཀའ་ངལ་མང་པོ་ཡོད་པ་གསུངས་སོང་། དེ་བདེན་པ་བདེན་རྐྱང་རེད། བོད་སློབ་འཛིན་ཚོགས་ནང་ཧིན་དི་ཆག་སྐྱོར་དེ་བརྒྱབ། ཨིན་ཇི་ཆག་སྐྱོར་བརྒྱབ། ཀ་ན་ཌ་ཆག་སྐྱོར་བརྒྱབ། ཁུངས་འཁྱོལ་རེད། ལོ་གསུམ་གསུམ་སྟེང་། བོད་ཡིག་དེ་ང་སྦྱང་ཡག་རག་ཡོད་མ་རེད་པ། ད་ང་གང་བྱེད་དགོས་རེད། སྦྱང་ཡག་མ་རག་ན་ཨ་ནི་དགོངས་པ་བཞེས་དགོས་མ་རེད། ཡིན་ན་ཡང་ཤེས་རིག་ལས་ཁུངས་ལ་སླེབས་ནས། བསམ་ཚུལ་གསུངས་ལབ་གསུངས་སོང་ཨ། ཤེས་རིག་ལས་ཁུངས་སླེབས་ནས་ངས་ག་ཚོད་ཕན་ཐོགས་ཡོད་མེད་ཁོ་རང་ཚོ་མཁྱེན། ང་ལོ་70་བརྒལ་ཚར་ངེས་རེད། བོད་ཡིག་ཀློག་ཡག་དང་འབྲི་ཡག་དང་ཐ་སྙད་གཅིག་སྦྱངས་གཅིག་སྦྱངས། སྦྱངས་སྦྱངས་སྦྱངས་བྱས་ནས་ད་ལྟ་ཏོག་ཙམ་ཡར་རྒྱས་ཕྱིན་ཤག་ལག་འཁྱེར་གནང་སོང་ཨ། བཀའ་དྲིན་ཆེ། དངོས་གནས་སྦྱངས། ཐ་སྙད་མ་ཤེས་ན་ང་ཚོ་ཐ་སྙད་ཚན་པ་གི་འགན་འཛིན་དེ་ག་དུས་ཡིན་ན་ང་སྐད་ཆ་ག་པར་བཤད་ན་ཁོ་རང་ཕྱིན། ནོར་སྐྱོན་ཚང་མ་རྟགས་རྒྱབ། རྗེས་ལ་ང་ཚོ་འདི་ནོར་སོང་འདི་ནོར་སོང་འདི་ནོར་སོང་ཡང་། སྔོན་མ་ངས་དཔེ་མཚོན་ཅིག་སེམས་ཁམས་རིག་པ་འཁྲུགས་ནས་ལབ་བསྡད་ཤག་ས་ར་ལ། ཁོང་ཕེབས་ནས་སེམས་ཁམས་རིག་པ་འཁྲུགས་ནས་མ་ལབ། སེམས་ཁམས་འཁྲུགས་ནས་ལབ་ཟེར། ཨོ་ཡིན་ཏེ་ད་ངས་གཞུག་མ་དེ་ལབ་དགོས་ལབ། དངོས་གནས་དྲང་གནས་ཧ་ལས་པ། ཁོ་རང་ཚོ་ད་ཤེས་རིག་ལས་ཁུངས་ལ་མཁས་དབང་མ་དང་མཁས་པ་བོད་ཡིག་མཁས་པ་ཨིན་ཇི་མཁས་པ་ཁེངས་ཏེ་ང་ཡང་སློབ་ཕྲུག་ཡག་པོ་ཞིག་བྱས་ཡིན་གྱི་རེད་པ། ངས་ཧུར་ཐག་འབད་ཐག་སྦྱངས་ནས་ད་ལྟ་དགོས་པའི་གི་ཡར་རྒྱས་ཕྱིན་ས་གསུངས་སོང་། ཐུགས་རྗེ་ཆེ། ང་ནི་ཤེས་རིག་ལས་ཁུངས་ལ་དཔེ་སྐྱིད་པོ་བྱུང་། ད་རྫོགས་འགྲོ་གི་ཡོད་རེད་པ། དཔེ་སྐྱིད་པོ་བྱུང་། ཚང་མས་གྲོས་བསྡུར་བྱས། ཕར་བཤད་ཚུར་བཤད་འགྲེལ་བཤད་རྒྱག་ང་ཚོ་ག་ཅི་ག་ཅི་ག་ཁ་ལ་ཉན་པ་ཞིག་འདུག་སློབ་སྦྱོང་ཡག་ག་ཞིག་འདུག་སྡིངས་ཆ་འདིའི་སྒང་ནས་ཐུགས་རྗེ་ཆེ་ཞུ་ནས་འགྲོ་ཡ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། སྤྱི་འཐུས་མཁན་པོ་ཀ་ཏང་དངོས་གྲུབ་བསོད་ནམས་ལགས། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་དྲི་བ་ལྷག་སོང་ན་ཁ་ཐུག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཁ་ཞེ་གཉིས་མེད་ཀྱི་གོང་དུ་དཔལ་ལྡན་ཤེས་རིག་བཀའ་བློན་ལ་བསྔགས་བརྗོད་ཞུ་ཡ་དེ་དངོས་གནས་འགྱོད་པ་མེད་པའི་ཞུ་གོ་ཆོད་འདུག་བསམ་བསམ་འདྲ་བོ་ཅིག་གང་ཅིའི་ཐོག་ལ་དཔེ་མི་སྲིད་ཡག་པོ་ཆགས་ཤག་དེ་ནས་ངས་ད་ངས་བཀའ་འདྲི་ཞུ་ཡ་གསལ་བོ་མ་བྱུང་བ་དེ་དེ་རེད་ལ། ད་ལྟ་དེ་ཤེས་རིག་ཁྱབ་ཁོངས་ནས་ཡོད་པའི་གི་སློབ་གྲྭ་ཚང་མ་གི་ནང་ལ་སློབ་མ་གྲངས་ག་ཚོད་ཡོད་རེད། དེ་ཅིག་གསུང་ཐུབ་ནའང་དེ་ཡང་ང་ཚོའི་ཚོགས་མི་གི་མ་འོངས་པ་དེ་འདྲ་ཅིག་བསམ་བློ་གཏོང་ཕྱོགས་ལ་ཕན་ཐོགས་འདུག་ཞུ་ཡ་ཅིག་རེད། ཁྱོན་ཡོངས་ནས་ལས་བསྡོམས་སྙིང་བསྡུས་དེ་ལ་ཡོད་ཙང་ཕྱི་ཟླ་9པའི་2025། ལས་བྱེད་1999ཡས་ཞུ་ཡས། སློབ་ཕྲུག་13000ཙམ་ཙམ་ཞུ། ཚང་མ་ལས་བསྡོམས་ནང་ཡོད་རེད། ལས་བསྡོམས་ཀློག་གནང་དང་ཨ་ནི་ཚང་མ་མཁྱེན་གྱི་རེད་ཞུ། ཀློག་གནང་གི་མི་འདུག་ཨ། སློབ་ཕྲུག་གྲངས་14000ལྷག་ཙམ་ཡོད་ས། སམ་བྷོ་ཊ་རང་ལ་སློབ་མ་5280། གྲངས་ཚད་དེ་ཏག་ཏག་ཏག་ཞུས་ཡོད་ལ། ད་ཤེས་རིག་བཀའ་བློན་མཆོག་ནས་གོང་ནས་དངོས་གནས་བོད་སྐད་ཡིག་གི་སྤྱི་བཏང་གི་ཅིག་བསླབ་པ་སློབ་གཉེར་གྱི་བརྒྱུད་རིམ་དེ་འདྲ་མེད་པ་ཡིན་ནའི་ཕྱག་ལས་གནང་ས་གི་ཁོར་ཡུག་གི་ཐོག་ནས་ཡིན་ནའི་དམིགས་བསལ་མེད་པ་ཡིན་ན་ཡང་ཨ་ནི་ཅིག་འདས་པའི་གི་ལོ་4ལྷག་ཅིག་གི་རིང་ལ། དངོས་གནས་སྤྱི་ཚོགས། ང་རང་ཚོའི་སྤྱི་ཚོགས་ནང་ཞུགས་ནས་ཕྱག་ལས་གནང་བ་མ་ཚད་ཀྱི་ང་ཚོའི་གྲོས་ཚོགས་ར་བ་འདིའི་ནང་ལ་དེ་རིང་ཅིག་བལྟ་ཡོང་བ་ཡིན་ན། ང་རང་སོ་སོ་འགྲོ་ཡིན་ན་འདས་པའི་གི་ལོ་4ལྷག་རིང་ལ་ཨ་ནི་ཅིག་ཤེས་རིག་བཀའ་བློན་མཆོག་དངོས་གནས་ཅིག་བོད་སྐད་ཡིག་གི་ཐོག་ལ་ངོ་མཚར་དོད་ཤོས་ཡར་རྒྱས་ཕྱིན་པ། དངོས་གནས་ཅིག་ང་ཚོས་ད་དེ་རིང་ཤེས་རིག་བཀའ་བློན་མཆོག་ཡར་བཞེངས་ནས་ང་ཚོ་ལ་ཅིག་བཀའ་ལན་ཅིག་གནང་ཡོང་དུས་དངོས་གནས་ཐ་སྙད་དེ་ཚོ་བེད་སྤྱོད་གནང་ཕྱོགས་དེ་ཚོ་ཧ་ལས་པ་ཡར་རྒྱས་ཕྱིན་འདུག་ངོ་མཚར་དོད་ཤོས་ཅིག་དངོས་གནས་མིག་དཔེ་འོས་པ་ཅིག་དངོས་གནས་ཡིན། དེ་ཅིག་ཡང་ཡང་ད་ཅིག་ག་ས་འདྲ་ཆགས་ཆགས་དེ་འདྲ་ཞིག་མེད། དངོས་གནས་དངོས་ཡོད་གནས་སྟངས་སྒང་ནས་དངོས་གནས་འདི་འདྲའི་གི་ཡར་རྒྱས་མངོན་གསལ་དོད་པོ་ཕྱིན་པ་དེ་དངོས་གནས་ཅིག་ཤེས་རིག་ལས་ཁུངས་ཀྱི་དབུ་ཁྲིད་མཁན་ཅིག་གི་ངོས་ནས་མིག་དཔེ་ཡག་ཤོས་ཅིག་དང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་དཔེ་ལེགས་འདུག་ངོ་དགའ་ངས་རྩ་ནས་བཤད་མི་ཤེས་ཀྱི་རེད། ཅིག་ལོ་གཞན་རེ་ལབ་ཤེས་མི་འདུག་ལོ་ཕྱེད་རེ་ཡང་ལབ་ཤེས་མི་འདུག་དེ་འདྲའི་ང་ལབ་ཤེས་མཁན་མ་རེད། གོང་ས་ལོ་མི་ས་ནས་ཁ་གཡོག་ཏུ་དཔེ་ལེགས་རྩ་ནས་འཁྲབ་ཤེས་མཁན་ཟིན་མེད། ཡིན་ན་ངས་ཁ་ཞེ་གཉིས་མེད་ཀྱི་ངེད་ཀྱི་མཐོང་བསྡད་པ་དེ་ག་རེ་ཡིན་ན་ཤེས་བྱ་མཐོང་ན་ཤེས་བྱ་ཁ་ཐུག་ལབ་མཁན། ཡག་པོ་མཐོང་ན་ཡག་པོ་ཁ་ཐུག་ལབ་མཁན་གྱི་གྲས་ཤིག་ཡིན། ཡིན་ན་གཞན་གྱིས་ད་ག་རེ་མཐོང་གི་ཡོད་མེད་ལ་མ་ལྟོས་པའི་ངས་ད་རེས་བཀའ་བློན་རེད་ཤེས་རིག་འདི་ཤར་ཁུག་གི་ལས་བྱེད་ཡོངས་རྫོགས་ལ་ཁ་ཞེ་གཉིས་མེད་ཀྱི་བཀའ་དྲིན་ཆེ་ཞུ་གི་ཡིན། རྒྱུ་མཚན་ཅི་རེད་ཟེར་ན་ད་དེ་ནང་མི་བཏང་འདི་ང་ཚོ་མཐོང་བསྡད་རེད། སྔོན་འགྲོ་གི་ཤེས་ཡོན་གྱི་ལས་གཞི་ཡིན་ན་རེད། གཞི་རིམ་གོང་མ་བར་མ་དེ་ནས་མཐོ་རིམ་སློབ་གྲྭ་དེ་ཚོ་གི་ཟབ་སྦྱོང་དེ་ཚོ་སྐོར་ཧ་ཅང་གི་ཡག་པོ་ཞིག་ཚོགས་བཞག་ཚོགས་མ་ཚད་ང་རའི་གོ་ཐོས་ཡང་བྱུང་། ཁྱད་པར་དུ་ཉེ་ཆར་རང་ལྷོ་ཕྱོགས་ལ་དགེ་རྒན་དེ་ཚོ་གི་ཟབ་སྦྱོང་དེ་ཚོ་དཔེ་མི་སྲིད་པ་ཡག་པོ་གནང་སོང་ཟེར་ལབ་སོང་། ཟབ་སྦྱོང་སྤྲད་མཁན་ཡག་པོ་འདུག་ཟེར། མཐུན་རྐྱེན་གྱི་ཡག་པོ་འདུག་ཟེར། ཉམས་མྱོང་ཡག་པོ་རག་སོང་ལབ་མཁན་གྱི་བྱུང་། དེ་ཡིན་དུས་ཁ་ཞེ་གཉིས་མེད་ཀྱི་ངས་ཞུ་གི་ཡོད་མ་གཏོགས་ཀྱི་དགོས་ཆེད་དེ་ཡང་སྐད་ཆ་བཤད་གི་མེད་ལ། གོང་ས་དགོས་དང་ངོ་ལས་གོ་དཔེ་ལས་བཤད་གི་མེད། ཁ་ཞེ་གཉིས་མེད་ཀྱི་ཐུགས་རྗེ་ཆེ་ཟེར་ཞུ་ཡ་དེ་ཡིན། སྐབས་17པའི་སྤྱི་འཐུས་གནང་ཕྱོགས་རང་ལ་ལོ་5གི་ལ་འདུག་ཅིག་བལྟས་ཡོང་དུས་ཙམ་པ་ལ་དོན་ཚན་ཁ་ཤས་ལ་དོ་སྣང་བྱུང་སོང་། དང་པོ་མ་རྩིས་ལས་དུས་ཙམ་པ་ལ་ལས་གཞི་ཆེན་པོ་དེ་རྒྱ་གར་གྱི་དབུས་སློབ་ཚོགས་པ་རྒྱ་གར་གཞུང་ནས་ད་གང་ལྟར་བོད་ཀྱི་སློབ་གྲྭ་ཁག་འཛིན་སྐྱོང་རྩིས་ལེན་བྱེད་ཡག་གི་ལས་གཞི་དེ་བཀའ་ཤག་སྐབས་སྔ་མ་མ་ཚར་བ་དེ་མཇུག་སྐྱོང་བྱེད་ཡག་གི་ཐོག་ལ་ལས་དོན་ཡག་པོ་ཞེ་དྲག་བསྒྲུབས་གནང་སོང་། དེ་ནས་ད་གནད་དོན་གཉིས་པ་དེ་བཙན་བྱོལ་ནང་གི་སློབ་ཕྲུག་ཉུང་རུ་འགྲོ་བའི་ཉེར་ལེན་ལ་བརྟེན་ནས་སློབ་གྲྭ་མང་པོ་ཟླ་སྒྲིལ་བཏང་ཡ། ཁྲིམས་སྒྲིག་དང་འཛིན་སྐྱོང་གི་ལས་དོན་མང་པོ་ཅིག་ལ་གདོང་ལེན་ཞེ་དྲག་ཡག་པོ་གནང་སོང་བསམ་སོང་། ཨ་ནི་གསུམ་པ་དེ་ད་ལྟ་སྐབས་17པའི་གྲོས་ཚོགས་ཀྱི་ཚོགས་དུས་དང་པོ་གཉིས་པ་གསུམ་པ་ནང་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དགོངས་འཆར་བཏོན་པ་ནང་བཞིན་བཀའ་ཤག་གིས་དེ་ལ་དགོངས་པ་བཞེས་བྱས། སྤྱི་པའི་སློབ་གསོ་ལ་དམིགས་བསལ་གཟེངས་སུ་ཐོན་པའི་དེང་སང་གི་སྤྱི་ཚོགས་ཀྱི་འགྲོ་སྟངས་དང་མཐུན་པའི་འགུལ་རིས་ཟེར་གི་འདུག་བ། བརྙན་དེབ་དེ་འདྲ་གི་གློག་བརྙན་གྱི་བརྒྱུད་ནས་བྱིས་སྒྲུང་དེ་འདྲ་ཨ་ནི་གཟིགས་མོ་གཟིགས་པ་ཡོད་བྱས་ནས་སློབ་སྦྱོང་བྱས་ར། ཕྲུ་གུ་དེ་ལ་སྣང་བ་ཡང་ཡང་བྱས་ར། ཞོར་ཞོར་རང་གི་སྐད་དང་ཡི་གེ་ཐོག་ལ་ནི་སློབ་སྦྱོང་རག་ཡ་དེ་འདྲ་གི་འགུལ་རིས་གློག་བརྙན་བཟོ་དགོས་དགོས་སོང་དགོངས་འཆར་མང་པོ་ཕེབས་ངེས་བྱུང་སོང་། བཀའ་ཤག་གི་དེ་གལ་ཆེན་པོ་ཡིན་པ་དང་འགྲོ་སོང་ཆེན་པོ་ཡིན་པ་དེ་ཡིན་ན་ཡང་འབད་བརྩོན་བྱེད་ཀྱི་ཡིན་གསུངས་བྱས་ཁ་སང་འགུལ་རིས་ཀྱི་གློག་བརྙན་མང་པོ་བཏོན་གནང་ཞིང་། བཏོན་པ་མ་ཚད། ཨ་ནི་གཟིགས་མོ་གཟིགས་མཁན་ཡིན་ན་མི་འབོར་ས་ཡ་7་ལྷག་དེ་འདྲ་བྱུང་བཞག་འདུག་ཟེར་ཏེ་དེ་གྲུབ་འབྲས་ཅིག་ལ་ངོས་འཛིན་ཞུ་གི་ཡོད། དཔལ་ལྡན་ཤེས་རིག་བཀའ་བློན་གྱིས་དབུས་པའི་གཤམ་འོག་གི་ལས་བྱེད་དེ་ཚོས་ཉིན་མཚན་དོན་མེད་སྐུ་ལས་བསྐྱོན་པའི་གྲུབ་འབྲས་གཟེངས་སུ་ཐོན་པ་ཅིག་ལ་རེད། ཨ་ནི་སྐབས་སུ།